རང་གི་ད་རེས་ཞྭ་གི་དགེ་ཚོགས་ཀྱི་ཆོས་ཚོགས་ཀྱི་ནང་དུ་ཞུགས་པའི་ལྷན་རྒྱས་རྣམ་པ་ལ། དེ་ནས་ཚོགས་གཙོ་གི་རེ་འདུན་ལྟར། དེ་ནས་ཆོས་དང་ཁྲིད་ཀ་སློབ་གསོ་གི་སྐོར་དེ་མདོར་བསྡུས་ཉུང་ཉུང་ཅིག་ཞུ་རྒྱུ་ཡིན། དེ་ནས་སྤྱིར་ན་འགྲོ་བ་མི་དང་སེམས་ཅན་སུ་དང་སུ་ཡིན་ན་ལས་ཀ་རེ་སྒྲུབ་རྒྱུ་མེད་མཁན་དང་ལས་རྒྱུ་མེད་མཁན་ཡོད་མ་རེད། དེ་ནས་ལས་ཀ་དེ་ལ་ཆོས་ཀྱི་ལས་ཀ་འཇིག་རྟེན་གྱི་ལས་ཀ་ཟེར་གཉིས་ཡོད་རེད། འཇིག་རྟེན་གྱི་ལས་ཀ་ཟེར་རྒྱུ་དེ་ཚེ་འདི་ལ་ལྟོ་འབྱོར་ལོངས་སྤྱོད་ཆེན་པོ་འོང་ཟེར། སྙན་གྲགས་ཆེན་པོ་འོང་ཟེར། རྒྱུ་རྫས་མང་པོ་འཁོར་ཟེར། དེ་འདྲའི་གི་འབད་རྩོལ་ཟེར། དཀའ་ལས་བརྒྱབ། རིག་གནས་སྦྱོང་། རིག་གནས་སྦྱོང་། དེ་ནས་ཚོང་དང་གླ་བྱེད་རྒྱུ། ལས་ཀ་སྒྲུབ་རྒྱུ་དེ་ཚང་མ་འཇིག་རྟེན་གྱི་ལས་ཀ་ཟེར། འཇིག་རྟེན་གྱི་ལས་ཀ་དེ་གི་འབྲས་བུ་དེ་ཚེ་འདི་ལ་བདེ་སྐྱིད་ཙམ་རེད། ཕྱི་མ་སོགས་མཐར་ཐུག་ལ་དེ་གི་ཕལ་ཆེར་རང་ལ་སྡུག་བསྔལ་གྱི་སྤྲད་ངེས་ཅན་འདྲ་རེད་དེ། དཔེར་ན་རྒྱུ་རྫས་ལོངས་སྤྱོད་དངོས་པོ་མང་པོ་ཞིག་ཡར་གསོག་ཡར་མར་གསོག་བར་དུ་གསོག་དེ་ནས་གསོག་འདུག་དུས་མཐའ་ལ་དེ་ནས་བསགས་པའི་མཐའ་མ་ཟད་པར་ཟེར། ཡང་ན་རང་གི་ཡར་བསགས་བསྡད་ཟེར་ཐམས་ཅད་དེ་ནས་ཟད་འགྲོ་རྒྱུ་ཅན། སྒོར་མོ་འདྲ་མང་པོ་ཞིག་བསགས་ན་མཐའ་ལ་ཟད་འགྲོ་རྒྱུ་ཅན་ཡིན། ཡང་ན་རང་གི་ཟ་ཆས་བྱས་ཟད། ཡང་ན་སྐུ་བོ་ཏོག་ཤོར། ཁང་པ་འདྲ་ཆེན་པོ་ཅིག་བརྩིགས། ཁང་པ་འདྲ་ཆེན་པོ་ཅིག་རྒྱག་ན་དང་པོ་ཡར་ལས་དུས་དཀའ་ལས་ཆེན་པོ་ཡོད་རེད། དེ་ནས་དེའི་ཆེད་དུ་སྡིག་པ་མང་པོ་བསགས། དེའི་ཆེད་དུ་སྲོག་བཅད་རྒྱུ་འདྲ། འབུ་བསད་རྒྱུ་འདྲ། དེ་འདྲ་ལས་འཛེམ་བག་ཅི་གང་ཡང་མེད་པ་བྱས་ནས་དེ་ནས་ལས་ཀ་དེ་བསྒྲུབས་ན་སྲོག་ཆགས་མང་པོ་ཅིག་དེའི་སྟེང་དུ་ཤི་སོང་། དེ་ནས་ཁང་པ་དེ་འདྲ་རྒྱ་ཆེན་པོ་ཅིག་ཡང་ན་གོས་འདྲ་ལྟོ་འབྱོར་ལོངས་སྤྱོད་ཅི་དང་ཅི་ཡིན་ན་དང་པོ་ཡག་པོ་ཡག་ཐོན་ཟེར་ཏེ་གནས་སྐབས་ལ་དེ་ལ་ལོངས་སྤྱོད་དུས་དེ་ནས་བདེ་བ་གང་འཚམ་ཅིག་བདེ་བ་ཆེ་ཆུང་མ་གཏོགས་ཅིག་ཡོད་རེད། དེ་མཐར་ཐུག་རང་ལ་སྡུག་བསྔལ་དེ་སྤྲད་ངེས་ཅན་ཡིན་པ་རེད། ཡང་ན་རྒྱུ་རྫས་ལོངས་སྤྱོད་དངོས་ཤི་རྒྱུ། ཡང་ན་བོར་རྒྱུ་བརླག་རྒྱུ་རེད་དུས་སེམས་ལ་སྡུག་བསྔལ་ཅིག་ཟ་རྒྱུ་འཐུང་རྒྱུ་འདྲ། བཤད་རྒྱུ་འཆམ་རྒྱུ་འགྲོ་རྒྱུ་འདྲ། མ་རྙེད་ཕར་མ་ཐོན་ཕར་དང་པོ་དེ་ནས་འཆམ་ཟེར་ཡིན་ཟེར་ཟ་ཟེར་འཐུང་ཟེར་མང་པོ་ཅིག་འགྲོ། དེ་ནས་དེ་འགྲོ་ཚར་དུས་ཡང་ཟ་ཉལ་འཐུང་ཉལ་བྱས། ཆང་རག་མང་པོ་འཐུང་། དག་མང་པོ་འཐུང་ནས་དེ་སྔ་སྣོད་དྲུག་ཐམས་ཅད་ཡང་ཤན་ཕོག་སྟེ་དེ་ནས་ཤི་ཤོར་སོང་། དེ་ཡིན་དུས་རང་གི་སྲོག་བཅད་ཟེར་རང་གི་སྒྲུབ་བསྡད་ཟེར། དེ་ནས་རྒྱུ་རྫས་ལོངས་སྤྱོད་མང་པོ་ཅིག་སྒྲུབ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 ། དེ་ནས་མཐའ་ལ་དེའི་སྟེང་དུ་རང་སྲོག་ཤོར་སོང་། རྒྱུ་རྫས་ལོངས་སྤྱོད་དེ་མེད་ན་རྐུན་མ་དང་ཇག་པ་ཟེར་མཁན་འདྲ་གི་མི་བསད་རྒྱུ་ཅིག་རྒྱུ་རྫས་ལོངས་སྤྱོད་དེ་ཡང་རང་གི་འབད་བརྩོན་ཧུར་ཐག་གི་ཐོག་ལ་སྒྲུབ་སྒྲུབ། དེ་ནས་མཐའ་ལ་རང་སྲོག་ཤོར་ཟེར་བྱེད་འགྲོ་མཁན་འདྲ་དེ་འདྲ་མང་པོ་ཡོད་པ་རེད། དེ་ནས་ཕྱི་གི་དངོས་པོ་ཅ་ལག་རྫས་རྒྱུ་ནོར་ལོངས་སྤྱོད་སོགས་ཀྱིས་རང་ལ་མཐའ་གཅིག་ཏུ་བདེ་སྐྱིད་སྤྲད་ཐུབ་པ། སེམས་ཀྱི་སྡུག་བསྔལ་དང་དཀའ་ངལ་སེལ་ཐུབ་པའི་གི་ངེས་པ་ཡོད་མ་རེད། ཐག་ཆོད་མ་རེད། ཅུང་ཟད་སེལ་བ་ཡང་ཡོད་སྲིད་རེད། དེ་ཡིན་ན་ཡང་མཐར་ཐུག་ལ་ཟག་བཅས་ཐམས་ཅད་སྡུག་བསྔལ་ཟེར་འོང་དུས། ཟག་བཅས་ཟེར་ན་རྒྱུ་རྫས་ལོངས་སྤྱོད་གཞི་འཁོར་བ་ཡོངས་རྫོགས་ལ་ཟག་བཅས་ཀྱི་དངོས་པོ་ཟེར་རེད། དེ་ནས་དེ་གི་མཐར་ཐུག་ལ་རང་ལ་དཀའ་ངལ་དང་སྡུག་བསྔལ་དེ་སྤྲད་འོང་རྒྱུ་ཅན་ཅིག་ཡིན། དེ་འདྲ་ཡིན་དུས་འཇིག་རྟེན་གྱི་ལས་ཀ་དེ་གི་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ལ་ཕན་གནོད་གཉིས་ཀྱི་ནང་ནས་གནོད་པ་མང་ཆེ་རེད། ཕན་པ་ཅུང་ཟད་ཡོད་རེད། དེ་ཡིན་དུས་ད་དུས་རྒྱུན་པ་གླ་རྒྱག་རྒྱུ། ཚོང་རྒྱག་རྒྱུ། དེ་ནས་སྤྲོ་རྒྱུ་སློང་རྒྱུ་ཚུན་ཆོད་གང་དང་གང་བྱས་པ་ཐམས་ཅད་འཇིག་རྟེན་ལས་ཀ་རེད། འཇིག་རྟེན་ལས་ཀ་དེ་ཁོ་ན་མ་གཏོགས་ཆོས་ཀྱི་ལས་ཀ་ཅི་གང་ཡང་མ་ཐོན་ནས་ཤི་སོང་ན་མི་ལུས་ཐོབ་དང་མ་ཐོབ་ལ་ཁྱད་པར་ཆེན་པོ་ཡོད་མ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། དུད་འགྲོ་བྱ་དང་རི་དྭགས་ལ་སོགས་པ་དེ་ཚོ་ཡང་ལུས་ཐོབ་དུས་ལུས་རྟེན་དེའི་ཐོག་ཏུ་ཟ་རྒྱུ་འཐུང་རྒྱུ། ཁོ་རང་ཚོ་བསྡད་ས་ཤིང་ཕུང་དང་བྲག་ཕུག་ལ་སོགས་པ་དེ་འདྲ་གི་རྩ་ལས་ཁོ་ཚོ་ལ་དགའ་ས་དང་ཁོ་ཚོ་ལ་དཔེ་ཟེར་ཅིག་དེ་ནི་འདོད་ཡོན་ལོངས་སྤྱོད་ཟེར་མཁན་འདྲ་ཐོབ་རེད། དེ་ནི་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་བསྡད་ས་ཡོད་མཁན་དེ་མི་ཁེར་རོ་ཞིག་ཅི་ཚད་མ་རེད། མི་ཁེར་རོ་མ་རེད་ཟེར། དེ་འདྲ་ཞིག་བསམ་བློ་གཏོང་དགོས་པ་རེད། འཇིག་རྟེན་གཉིས་ཀྱི་ནང་ནས་འཇིག་རྟེན་རྐྱང་པ་བསྒྲུབས་ནས་གླ་རྒྱུ་སྤྲོ་རྒྱུ། དེ་ནས་ཐོབ་གོ་ས་རྙེད་བཀུར་སྙན་གྲགས་རྒྱུ་རྫས་ལོངས་སྤྱོད་ཁོ་ནའི་དོན་དུ་བསྒྲུབས་ནས་རང་ཉིད་ཤི་འཕོས་སོང་། ཆོས་ཀྱི་ཉམས་ལེན་ལྟར་འགྲོ་ཚེ་གདམས་ངག་གཅིག་ཞུ་མ་ཤེས། དེ་ནས་སྣང་མེད་མ་བྱུང་། དེ་འདྲའི་ཅིག་རེད་ནས་ཤི་འཕོས་སོང་ན་གྱོང་གུན་ཆེན་པོ་རེད། འཇིག་རྟེན་འདིའི་ཐོག་ལ་མི་ལུས་ཐོབ་ཟེར་དགོས་ན་ཆེས་ཐོབ་དཀོན་པོ་རེད། དལ་འབྱོར་གྱི་མི་ལུས་ཟེར་མཁན་དེ་ཆོས་དགེ་བ་སྒྲུབ་པ་ལ་བརྟེན་ནས་འོང་དགོས་རེད། ཆོས་དགེ་བ་སྒྲུབ་པ་ལ་བརྟེན་ནས་འོང་དགོས་དུས་ཆོས་དགེ་བ་སྒྲུབ་མཁན་གྱི་མི་དེ་ཤིན་ཏུ་ཉུང་ཉུང་རེད། དེ་འདྲའི་རྒྱུ་ལ་བསམ་བློ་གཏོང་དགོས་ཀྱི་ན་མི་ལུས་ཐོབ་རྒྱུ་དེ་ཤིན་ཏུ་དཀོན་པོ་རེད། དེ་ཡིན་དུས་ད་རེས་མི་ལུས་ཐེངས་གཅིག་ཐོབ་དུས་ཚེ་འདི་འཇིག་རྟེན་གྱི་ལས་ཀ་འཇིག་རྟེན་ལས་ཀ་ཁོ་ན་གི་བློ་མི་བདེ་ཡིད་མི་ཚིམ། དེ་ནས་དེ་གི་དེ་ནས་ཤི་ན་ཡང་བློ་མི་བདེ་བ་དེ་འདྲའི་ཅིག་རེད་དེ་རེད། དེ་ནས་ཆོས་ཀྱི་ལས་ཀ་ཟེར་རྒྱུ་ཆོས་འཇིག་རྟེན་གཉིས་ཀྱི་ནང་ཆོས་ཟེར་རྒྱུ་དེ་དེ་ནས་ ཉམས་ལེན་བྱེད། བསམ་པ་བཟང་པོ་བྱེད། སྒོམ་རྒྱག་དེ་འདྲ་བྱེད། འདོན་པ་སྒྲུབ་མཆོད་དེ་ཚོ་ཆོས་རེད། ད་དེ་ཚོ་སྒྲུབ་དུས་ཡིན་ན་ཡང་ཐོག་མར་རང་གི་སེམས་ཅན་ཐམས་ཅད་ལ་དམིགས་པའི་གི་སྙིང་རྗེ་ཆེན་པོ་ཅིག་ཡོད་རེད། མི་ཁྱོད་ཀྱི་རྒྱུད་ལ་སྙིང་རྗེ་དེ་མེད་ན་ཁྱོད་འདྲེ་གསོན་པོ་རེད། དེ་འདྲེ་གསོན་པོ། འདྲེ་ལ་ཡང་དེ་ཡི་ལྷག་ཚད་དེ་ཡི་སྡུག་ཚད་ཅི་ཡོད་མ། དེ་ཡིན་དུས་དེ་ནས་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དེ་ལ་སྐྱོབ་པར་འདོད་པའི་རྣམ་པ་ཅིག་སྙིང་རང་གི་རྒྱུད་ལ་སྙིང་རྗེ་འགེལ་དང་མི་འགེལ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། སྡུག་བསྔལ་ཅན་གྱི་སེམས་ཅན་ངོ་མི་ཤེས་མཁན། ཉེ་རིང་རྩ་གསུམ་མེད་མཁན། བདེ་བ་བདེ་མ་སྐྱོང་པ་བདེ་བ་བདེ་སྣང་ཡིན་མཁན། ད་དེ་འདྲ་ཅིག་ན་རྒྱུ་ཤི་རྒྱུ་འདྲ་ཅིག་མཐོང་འོང་ན། དེ་ནི་རང་གི་སེམས་ཀྱི་དེ་ལན་ཤ་ཚ་མོ་ཡིད་ཟབ་མོ་དེ་འདྲ་ཅིག་མི་རེ་སྦྱིན་ན་བསམ་ནས་ཀྱི་བསམ་པ་དང་རེ་བ་དེ་ང་རང་གི་རྒྱུད་ང་རང་གི་སེམས་དེ་ཨང་གི་བལྟ་དགོས་རེད། དེ་མེད་ན་བསམ་པ་དེ་དེ་ནི་སྲ་ཧྲིང་ཧྲིང་བྱས་ནས་སེམས་ཅན་ལ་ག་འདྲ་གི་སྡུག་བསྔལ་བ། ག་འདྲ་གི་གྱོང་གུད། ག་འདྲ་གི་ཉམས་ཆག་བྱུང་ན་ཡང་དེ་ལ་སྙིང་རྗེ་མེད་པ། སྲ་ཧྲིང་ཧྲིང་རེད་བསྡད་པ་ཡིན་ན་ངེས་པ་ཅན་དུ་སྲ་ཧྲིང་ཧྲིང་གི་བློ་དེ་བཅོས་བསྒྱུར་བྱེད་དགོས་རེད། གདམས་ངག་མང་པོ་ཞུ། ཉམས་ལེན་མང་པོ་བྱས། སྒོམ་མང་པོ་རྒྱག་ན་ཧོན་ད་སྙིང་རྗེ་མེད་ན་ད་ལྟ་སྙིང་རྗེ་སྐྱེ་ཡི་ཐབས་མང་པོ་ཡོད། སྙིང་རྗེ་ཡོད་པ་ཅིག་བཟོ་རྒྱུ་ཡོད་རེད། དེ་ནས་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས། རང་ལ་ན་རྒྱུ་ཚ་རྒྱུ་ཤི་རྒྱུ་བརླག་རྒྱུ་གི་གྱོང་གུད་ཐེབས་མྱོང་མཁན་མང་ཆེ་ཤོས་ཡིན་གྱི་རེད། དེ་ནས་རང་ལ་ཐེབས་དུས་ག་འདྲ་འདུག་ན་སེམས་ཅན་གཞན་ལ་ཡང་ཚ་ན་ཟེར་སོགས་འགྲོ་བ་རིགས་དྲུག་གི་སེམས་ཅན་གཞན་དག་ལ་ཡང་དེ་འདྲ་ཡོད་རེད། དེ་བསམ་ནས་དེ་ནས་སྡུག་བསྔལ་དེ་ལས་ཐར་བ་ཤོག་བསམ་པའི་བློ་མ་སྐྱེས་ཀྱི་བར་དུ་ཡུན་རིང་པོ་སྒོམ་དགོས། རང་གི་དོན་དག་ལས་ཀྱང་གཞན་གྱི་དོན་གཅེས་པར་འཛིན། གཞན་སེམས་ཅན་ཉམ་ཐག་པ་དེ་ནས་སྤྲང་པོ་དབུལ་པོ་རྒྱུ་ཆ་ཅན་མེད་མཁན་འདྲ་དེ་འདྲ་ལ་ལྷག་པ་སྙིང་རྗེ་བྱེད་དགོས་པ་རེད། ལྷག་པ་གི་སྙིང་རྗེ། སྙིང་རྗེ་དེ་ཡོད་ན་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཐུབ་རེད། སྙིང་རྗེ་དེ་མེད། སྙིང་རྗེ་མཚན་ཉིད་པ་ཅིག་ཡོད་ན་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཐུབ་རེད། དེ་ནས་སྙིང་རྗེ་མེད་ན་དེ་ནས་ཕྱི་རོལ་མུ་སྟེགས་བྱེད་དེའི་ནང་ནས་གྲུབ་མཐའ་སྡུག་ཤོས་ཅིག་རེད་ཚར། དེ་ནས་ང་རང་གི་སེམས་རྒྱུད་ལ་ང་རང་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཨང་གི་ལྟ། མེད་ན་བླ་མ་མང་པོ་བསྟེན་ནས་ཁྲིད་ཁ་དང་གདམས་ངག་ཞུ། དེ་ནས་དེ་ལན་ལེན་བྱེད། རྒྱུད་ལ་སེར་སྣ་འདྲ་ཞེ་སྡང་འདྲ་ཁོང་ཁྲོ་འདྲ་འདོད་པ་ཡག་མོ་རེད་ན་མི་དགའ་འདུག་འདྲ་དེ་འདྲ་གི་སེམས་ཀྱི་ང་རང་རེད་འདུག་ན་ང་རང་རྐང་རྩ་གྱོང་གུད་མང་པོ་རེད་བཅུག་ནས་དེ་ནི་དཀའ་ངལ་མང་པོ་འཕྲད་བཅུག་དེ་འདྲ་འཕྲད་དུས་ག་འདྲ་ཡོད་པ་དེ་རང་གིས་ཤེས་ཚར་དུས་སེམས་ཅན་གཞན་དཀའ་ངལ་དང་སྡུག་བསྔལ་འཕྲད་སོང་ཚེ་དེ་ལ་ལྷག་པ་གི་བརྩེ་བ་དང་སྙིང་རྗེ་སྐྱེ་འོང་རེད། དེ་ནི་སྙིང་རྗེ་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་ལྟ་བུ་ཡིན་གསུངས་རེད། སྙིང་རྗེ་ཡོད་ན་ཐར་པའི་གི་ཆོས་གཞན་དག་སློབ་སྦྱོང་བྱེད་རྒྱུ་ཉམས་ལེན་བྱེད་རྒྱུ་ལ་དཀའ་ལས་ཡོད་མ་རེད། སྙིང་རྗེ་མེད་ན་ཐར་པའི་གི་ཆོས་གཞན་དག་སྒྲུབ་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་ཐེག་པ་ཆེན་པོའི་ལམ་གྱི་རྩ་བ་འདྲ་པོ་དེ་ཐེག་ཆེན་སེམས་བསྐྱེད་རེད། ཐེག་ཆེན་སེམས་བསྐྱེད་དེ་ཡང་བརྩེ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཆོས་པ་ཡིན་དང་མ་ཡིན་དེ་སྙིང་རྗེ་ཡོད་མེད་སར་ཐུག་ཡོད། དེ་ནས་བརྩེ་བ་བྱང་ཆུབ་ཀྱི་སེམས་ཡོད་མེད་སར་ཐུག་ཡོད་རེད། དེ་རེད་མ་གཏོགས་དེ་ནས་གཞན་ཆོས་པ་རེད་ཟེར་རྒྱུ་དེ་ཐོབ་དང་གོ་ས་རྙེད་བཀུར་སྙན་གྲགས་ལ་སོགས་པ་སྤྲང་མོ་ཡོད་མཁན་དེ་ཆོས་པ་ཡིན་པ་ཅིག་ཁ་རོག་རང་ག་བསམ་མེད་སེ་གཏོར་ཟེར་ནས་འགྲོ་བསྡད་མཁན་དེ་འདྲ་ཆོས་པ་མ་ཡིན་མཁན་འདྲ་ཐུན་མོང་གི་དེ་འདྲ་ལྟ་སྣང་ཡོད་རེད་དེ། ཡིན་ནའང་དེ་མཐའ་གཅིག་ཏུ་ཐག་ཆོད་ཐུབ་མ། གང་ཟག་ལ་ལ་དེ་ནས་གོས་གོ་ཟེར་སྡུག་མོ་ཟེར་ཟ་རྒྱུ་འཐུང་རྒྱུ་ཕལ་ཆེར་སྤྲུལ་མི་དང་འདྲ་འདྲ་ཟེར་འགྲོ་འདུག་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་གང་བསྡད་མཁན་ཡོད། གང་ཟག་ལ་ལ་ལས་རྡོ་དང་རྒྱལ་མཚན་གསེར་ཁྲི་གསེར་གདུགས་ལྟ་བུ་ཟེར་ཐོབ་གོ་ས་ཆེན་པོ་ཟེར། དེ་ནས་ཁྲི་མཐོན་པོ་གི་འདུག་མིང་ཆེན་པོ་ཁུར། དེ་འདྲ་ཟེར་དུས་རང་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་མེད་ཅིག་ཤོར་དོ། དེ་ནས་ཆོས་པའི་གྲལ་དུ་བཅུག་ཚུད་ཐུབ་སྲིད་མ་རེད། དེ་ཐོབ་དང་གོ་ས་ལ་སོགས་པ་ཆེན་པོ་ཡོད་ན་ཡང་ཆོས་པ་རེད་འགའ་དང་མིན་གི་དེ་གཙོ་བོ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་འགའ་དང་མིན་གི་ད་དེ་གལ་ཆེན་པོ་རེད། དེ་ནས་རང་གིས་རང་གི་སེམས་ལ་བརྟག་དཔྱད་གནང་། རང་གི་སེམས་དེ་དགེ་སྡིག་ཅི་འདྲ་ཞིག་རེད། དགེ་སྡིག་ཟེར་རྒྱུ་དེ་ངོ་བོ་ཅི་འདྲ་ལ་བཞག་ཟིན་གི་དེ་འདྲ་དེ་ཤེས་ཤེས་དེ་ནི་བསམ་བློ་གཏོང་རོགས་གྱིས་ཟེར།